རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ངའི་མིང་ལ་བློ་བཟང་ཕུན་ཚོགས། འཇར་མན་བོད་རིགས་ཚོགས་པའི་ཚོགས་གཙོ་ཡིན། ཨ་ནི་ད་དེ་རིང་འདི་དྲ་རྒྱའི་བརྒྱུད་ལམ་ཁག་ལ་བཅར་བྱས་ནས། གནད་དོན་དོན་ཚན་གསུམ་དང་། ཨ་ནི་ཁས་ལེན་དང་འབྲེལ་བའི་གནད་དོན་གཅིག་དང་དོན་ཚན་བཞི་གི་ཐོག་ལ་བཀའ་མོལ་ཞུ་ཡ་འདུག་སེ་བཅར་བསྡད་ཀྱི་ཡོད། ཨ་ནི་དོན་ཚན་དང་པོ་དེ་ག་རེ་ཡིན་ཟེར་ན། ད་ལྟ་ད་ཁ་སང་ཁེ་ཉིན་རང་ལ་རེད། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཟེར་ཡ་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དང་གཞི་མེད་ཀྱི་སྐྱོན་བརྗོད་མང་པོ་ཅིག་ཞུས་ཤག་ཨ་ནི་དེ་ལ་ང་ཚོ་འདི་འཇར་འཁོད་བོད་རིགས་ཚོགས་པ་དང་འཇར་མན་གནས་སྡོད་བོད་རིགས་མི་མང་། ང་རང་སྒེར་ཚང་མ་ལོག་གི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཞུ་གི་ཡོད་ཟེར་ནས། འོ་འདི་ཞུ་ཡ་ཡིན། ད་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བསྟན་པ་འཛིན་མཁན་ཅིག་རེད་ཤག་བསྟན་པ་བཤིག་མཁན་རེད་ཤག་ད་དེའི་ཐོག་ལ་ང་ཚོ་བགྲོ་གླེང་དང་རྩོད་པ་བྱེད་དགོས་ཡ་ཡོད་མ་རེད། དེ་ཚང་མ་གི་གོ་གསལ་གསལ་ཏིང་ཏིང་ཧ་གོ་བསྡད་ཡ་ཅིག་རེད་བ། འོ་འདི་ཡིན་དུས། ད་ཁ་སང་གི་ཁོ་སྐད་ཆ་འདི་བྱུང་ས་གཙོ་བོ་འདྲ་བོ་འདི་གསང་སྔགས་ཀྱི་ཆོས་དེ་དྲ་རྒྱའི་བརྒྱུད་ལམ་ཁག་ནས་ཨ་ནི་དབང་དང་མན་ངག་དེ་ཚོ་གནང་ཆོག་གི་རེད་ཆོག་གི་མ་རེད་ཟེར་ཡ་དེ་གི་ཐོག་ལ་རེད་ཤག་ཨ་ནི་དེ་ལ་ང་ཚོ་ངོས་ནས་ད་ལྟ་རྒྱལ་བ་ཐམས་ཅད་མཁྱེན་པས་མ་མཁྱེན་པ་ཅིག་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཟེར་ཡ་དེ་གིས་ཤེས་ཡ་ཅིག་ང་ཚོས་ངོས་ལེན་བྱེད་ཀྱི་མེད་ཟེར་ནས། འོ་འདི་ཞུ་ཡ་ཡིན། དེ་ནས་ད་ང་ཚོའི་ངོས་ནས་ད་ལྟའི་སྐབས་ལ་བསྟན་པ་བཤིག་མཁན་ཟེར་ཡ་དེ། བསྟན་བཤིག་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ན། སངས་རྒྱས་ཀྱི་ན་བཟའ་ཅིག་ལུས་ལ་གོན། ཨ་ནི་རྒྱུད་ལ་ད་ཅིག་རྟོགས་པ་དང་སྡོམ་པ་དང་དེ་འདྲ་ད་ཕར་བཞག་ཐ་ན་ད་འདོད་ཆགས་ཀྱི་མགོ་མནན་མ་ཐུབ་པ་བྱས་ནས། ཨ་ནི་སྐྱེ་དམན་ཉར་བྱས་ནས་ཨ་ནི་ཅིག་སྤུ་གུ་བཟོ་ཡ། ཨ་ནི་ད་ག་ནང་བཞིན་གྱི་རྒྱུད་ལ་ད་འདོད་ཆགས་དང་ཞེ་སྡང་ཁོང་ཁྲོ་ང་རྒྱལ། ད་མདོར་ན་ཉོན་མོངས་དུག་གསུམ་གྱི་རྒྱུན་རློམ་བྱས་ནས། ཨ་ནི་ལུས་ལ་སངས་རྒྱས་ཀྱི་ན་བཟའ་མཆོད། ཁ་ནས་ཨ་ནི་ཅིག་ཆོས་བཤད་ཡོད་མདོག་མདོག་བྱས་བསྡད་མཁན། མི་མང་མགོ་སྐོར་བཏང་བསྡད་མཁན། འོ་འདི་སོགས་ཀྱི་གྲས་དེ། ད་ད་ལྟའི་སྐབས་ལ་སངས་རྒྱས་ཀྱི་བསྟན་པ་བཤིག་མཁན། བསྟན་པའི་དགྲ་བོ་དངོས་གནས་དེ་དེ་ཚོ་ཡིན་པ་ཅིག་ལ་ང་ཚོའི་ངོས་ནས་ཐུགས་སུ་ངོས་ལེན་ཞུ་གི་ཡོད་ཟེར་ནས། དོན་ཚན་དང་པོ་དེ་དེ་ཡིན། ཨ་ནི་དོན་ཚན་གཉིས་པ་དེ་ད་ལྟ་དེ་དང་དེས་མཚོན་པའི་ད་ཉེ་བའི་ཆར་ལ་རྒྱལ་བ་རིན་པོ་ཆེ་ལ་གཞི་མེད་ཀྱི་སྐྱོན་བརྗོད་ཞུ་མཁན་དྲ་རྒྱའི་བརྒྱུད་ལམ་ཁག་ལ་ཁ་ཤས་ཅིག་ཐོན་ཡོང་གི་འདུག་དེའི་ནང་ནས་ད་ལྟ་མེ་ལྷ་རང་བཙན་ཟེར་ཡ་ཅིག་འདུག་ད་དེ་གི་ནམ་ཞག་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་ལ་གཞི་མེད་དང་སྐྱོན་བརྗོད་མཚན་སྨད་ཞུ་བསྡད་ཀྱི་འདུག་སྔོན་མ་ལྟ་བ་ཅིག་ལ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་མ་རེད། ཨ་ནི་དེ་གི་ད་རྒྱལ་བ་རིན་པོ་ཆེ་གིས་གཙོས་པའི་བླ་ཆེན་རྣམ་པ་ཡོངས་སུ་རྫོགས་པ་དེ་དེའི་གི་མགོ་སྐོར་འོག་ལ་ཚུད་བསྡད་ཡོད་རེད་ཟེར་ནས། འོ་དེ་འདྲའི་གི་གཞི་མེད་ཀྱི་སྐྱོན་བརྗོད་དེ་འདྲའི་བྱས་སོང་། ཨ་ནི་དེ་གི་རྗེས་ལ་ད་ལྟ་རྒྱ་ནག་གི་ནད་ཡམས་དེ་ཁྱབ་ཡོང་པའི་སྐབས་ལ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་ང་ཚོའི་སྒྲོལ་མའི་མཚན་སྔགས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། འོ་འདི་འདོན་པ་ཡིན་ན་ཨ་ནི་ནད་ཡམས་སྔོན་འགོག་ལ་ཕན་གྱི་རེད་ཟེར་ནས་ད་བཀའ་སློབ་ཟབ་མོ་དེ་གནང་པའི་སྐབས་ལ། འདི་མགོ་སྐོར་གཏོང་གི་རེད། དེ་ཕན་གྱི་མ་རེད་ཟེར་ནས་ཡང་ཁོ་དེ་ལ་གཞི་མེད་ཀྱི་སྐྱོན་བརྗོད། འོ་འདུག་སེ་ད་ཁོ་སྔ་ཕྱི་མང་པོ་ཅིག་ལ་ཁོས་རྒྱལ་བ་རིན་པོ་ཆེ་ལ་གཞི་མེད་ཀྱི་སྐྱོན་བརྗོད་དེ་འདྲ་བྱས་བསྡད་མཁན་ཅིག་འདུག་དེ་དང་དེས་མཚོན་པའི་དེའི་སྔོན་དུ་བ་ལ་ད་མདོར་ན་ད་སྔ་ཕྱི་བར་གསུམ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་ཀྱི་སྐྱོན་བརྗོད་ཞུ་མཁན་སུ་འདྲ་བོ་ཅིག་ཡིན་ན། དེ་ཚོ་ལ་ང་ཚོའི་ངོས་ནས་དེ་རིང་གོ་སྐབས་འདི་བརྒྱུད་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ནས། འོ་འདི་ཞུ་ཡ་ཡིན། ཨ་ནི་དོན་ཚན་གསུམ་པ་དེ། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ཨོ་རྒྱན་སྟོབས་རྒྱལ་འདྲ་བོ་དང་དེ་འདྲའི་གི་ད་མེ་ལྷ་རང་བཙན་གྱི་སོགས་འདྲ་བོ་དང་། ད་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་ལ་གཞི་མེད་ཀྱི་སྐྱོན་བརྗོད་ཞུ་མཁན་དེ་འདྲའི་དྲ་རྒྱའི་བརྒྱུད་ལམ་ཁག་ལ་མར་ཐོན་ཡོང་པའི་སྐབས་ལ། ད་དེ་ལ་ཕར་སྐྱོན་བརྗོད་ཞུ་མཁན་ཟེར་དགོས་ན་རེད། དེ་ལ་ཕར་ཅིག་ངོ་རྒོལ་བྱེད་མཁན་གྱི་ནང་ལོགས་ལ། ཡང་ད་ལྟ་ཅིག་ཐུབ་བསྟན་ཐོགས་མེད་ཟེར་ཡག་གི་བཟོ་འདྲ་བོ། འོ་དེ་འདྲའི་གི་རིགས་ཁ་ཤས་ཅིག་ཡོང་གི་འདུག་དེ་ཚོ་ལ་ང་ཚོ་དེ་རིང་འདི་ནས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། ངོ་རྒོལ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ཚོ་གི་རིགས་དེ་གས་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་སེམས་པའི་གཏིང་ནས་ཡིད་ཆེས་དང་དད་པ་ཅིག་གིས་ཀུན་ནས་བསླངས་ནས། ཨ་ནི་དེ་ལ་ཅིག་སྐྱོན་གཞི་མེད་ཀྱི་ག་རེ་ཟ། སྐུར་འདེབས་ཞུ་མཁན་དེ་ལ་ཕར་དགག་པ་རྒྱག་གི་འདུག་ཡ་ཟེར་ན་དེ་རྩ་བ་ཉིད་ནས་མི་འདུག་འདི་ཚོ་གི་རིགས་དེ་གིས་ག་རེ་བྱེད་ཀྱི་འདུག་ཟེར་ན། ང་ཚོ་བོད་པའི་ཁ་དཔེ་ཅིག་ཡོད་རེད། གཡག་ཤ་ར་གི་རྩྭ་ཟེར་བ། འོ་འདི་ནང་བཞིན་བྱས་ནས་ཕྱོགས་གཅིག་དེ་བཀབ། ཨ་ནི་ཕྱོགས་གཅིག་དེ། འོ་ད་དེ་འདྲས་ཅིག་སླེབས་ཡོང་པའི་སྐབས་ལ་ཨ་ནི་ཞེ་པོ་ཅིག་ཡར་ལངས། དེ་ཚོ་གི་བསམ་བློ་འཁྱེར་ཕྱོགས་དེ་ག་འདྲས་ཅིག་འདུག་ཟེར་ན། འདི་ཚོ་གི་དངོས་གནས་ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་འཐེན་འཁྱེར། ང་རྒྱལ། ཕྲག་དོག་འགྲན་སེམས་ཟེར་དགོས་རེད་བ། ད་ང་ཚོ་ཅིག་དགའ་མི་དགའ། འོ་འདི་འདྲའི་གི་བསམ་བློ་ཅིག་གི་ཐོག་ནས་ཨ་ནི་དེ་བྱེད་ཀྱི་འདུག་ན་མ་གཏོགས། ཁོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཤག་ཟེར་ཡ་དེ་གི་རྒྱུ་མཚན་དེ་བྱས་ནས་སེམས་པའི་གཏིང་ནས་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་དང་དད་པ་གི་ཐོག་ནས། ཨ་ནི་ཕར་ཕྱོགས་ཀྱི་སྐྱོན་བརྗོད་བྱེད་མཁན་ལ་ཕར་ཁ་ལོག་ནས་བྱེད་ཡ་དེ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་དཔེ་ཆ་བཞག་པ་ཡིན་ན་ད་ལྟ་དེ་ཚོ་གི་ད་མི་ལ་རང་བཙན་ཟེར་ཡ་འདྲ་བོ་དང་དེའི་སྔོན་ལ་ད་ལྟ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཁ་ཤས་ཀྱིས། ད་ནམ་ཞག་རྒྱུན་དུ་ནས་མཚན་སྨད་ཞུ་བསྡད་མཁན་དེ་འདྲའི་ཁ་ཤས་ཅིག་ཡོང་གི་འདུག་འདི་ཚོ་ལ་མ་གོ་མདོག་མདོག་མ་གོ་མདོག་མདོག་མ་ཐོས་མདོག་མདོག་འོ་འདི་འདྲས་བྱས་བྱས་ནས། རྩ་བ་ཉིད་ནས་དེ། ཅིག་དགག་པ་འདྲ་བོ་རྒྱག་ཡ་དེ་ཚོ་ཡོང་གི་མི་འདུག་ད་ཕར་ཕྱོགས་གཞན་དག་ཅིག་ནས་ཅིག་ཐོན་ཡོང་པའི་སྐབས་ལ་ཨ་ནི་ཞེ་པོ་ཅིག་ངར་བྱས་ནས་ཐོན་ཡོང་བ་ཅིག་འདུག་འདི་ཚོ་གི་རིགས་དེ་གིས་སྤྱི་ཚོགས་དཀྲུག་ཤིང་བཏང་ཡ། མཐུན་སྒྲིལ་གཏོར་བཤིག་བཏང་ཡ། ང་ཚོ་ཅིག་ཆོལ་ཁ་དང་ཆོས་ལུགས་བར་དུ་ལ་ཅིག་མཐུན་སྒྲིལ་དེ་ཕར་ཐག་རིང་རུ་བཏང་ཡ་དང་རྒྱང་རིང་རུ་བཏང་ཡ། དེ་འདྲའི་གི་ལས་ཀ་བྱེད་ཀྱི་འདུག་མ་གཏོགས་དངོས་ཡོད་གནས་ཚུལ་གྱི་ཐོག་ནས་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ལ་ཅིག་སྐྱོན་བརྗོད་བྱེད་མཁན་ལ་ཕར་སེམས་པའི་གཏིང་ནས་བྱེད་ཡ་དེ་རེད་མི་འདུག་དེ་ཡིན་དུས་ཨ་ནི་དེ་ཚོ་ལ་ང་ཚོ་དེ་རེད་འདི་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ནས་འོ་འདི་ཞུ་ཡ་ཡིན། ང་ཚོའི་ངོས་ནས་ཆ་བཞག་པ་ཡིན་ན། ད་ང་རང་སྒེར་ལ་ཆ་བཞག་པ་ཡིན་ན། སྔོན་མ་ནས་དོལ་རྒྱལ་རྗེས་འབྲང་པ་གིས་གཙོས་པའི་རྒྱལ་བ་རིན་པོ་ཆེ་ལ་ཅིག་མཚན་སྨད་དང་སྐྱོན་བརྗོད་ཞུ་མཁན་སུ་འདྲ་ཞིག་ཡིན་ན་དེ་དང་མཉམ་དུ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་ནས་མནའ་སྐྱེལ་དམ་བཅའ་བྱས་ཚར་མཁན་ཅིག་ཡིན། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་མཁན་ཆོལ་ཁ་ཆོས་ལུགས་ག་འདྲས་ཅིག་གི་ནང་ནས། ཐ་ན་སོ་སོའི་གྲོགས་པོ་གྲོགས་མོ་ནང་ལོགས་ནས་དེ་འདྲས་ཅིག་ཐོན་པ་ཡིན་ན། དེ་ཐོན་ཉིན་ཀ་ནས་བཟུང་ནས་སོ་སོའི་ངོས་ནས་དེ་དང་མཉམ་དུ་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་ཡ་གི་ཁས་ལེན་འདི་གཙང་མ་བྱེད་མཁན་ཅིག་ཡིན། འོ་འདི་ཡིན་དུས་སྔོན་མ་ཐོག་ལ་ཡིན་ན་ཡང་རྒྱ་སྒོ་བོད་རིགས་ཚོགས་པའི་ནང་ལོགས་ལ་དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱིས་གཙོས་པའི་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་གཞི་མེད་སྐྱོན་བརྗོད་བྱེད་མཁན་དེ་འདྲ་ཡོད་ན། ཚོགས་མིའི་ཁོངས་ལ་རྩ་བ་ཉིད་ནས་བཞག་གི་མེད་ཟེར་ནས། འོ་འདི་འདྲའི་བྱས་བྱས་ནས་ད་ལྟ་བར་དུ་སླེབས་བསྡད་མཁན་ཅིག་ཡིན། འོ་འདི་ཡིན་པ་སོང་ཙང་དེ་ད་ང་ཚོ་ཁོ་མི་ག་འདྲས་ཅིག་རིགས་ག་འདྲས་ཅིག་གི་ནང་ནས་ཐོན་ཡོང་གི་ཡོད་ཡིན་ན། དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་སྐྱོན་བརྗོད་ཞུས་ཚར་བའི་རྗེས་ལ་ང་ཚོ་དེ་ལ་ཟིན་ཡག་གི་ལངས་ཕྱོགས་དེ་གཅིག་པ་བྱེད་དགོས་རེད་མ་གཏོགས་དེ་ལ་དབྱེ་བ་རྩ་བ་ཉིད་ནས་ཕྱེ་ཡ་ཡོད་མ་རེད་ཟེར་ནས། འོ་དེ་དོན་ཚན་གསུམ་པ་དེ་ཡིན། མཐའ་སྡོམ་དེ་ད་ཁས་ལེན་ཞུ་ཡ་དེ། ང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཚེ་འདི་ཕྱི་གཉིས་ཀ་གི་སྐྱབས་གནས། དཔྲལ་བའི་མིག་ཁོག་པའི་སྙིང་། ད་དེ་ང་ཚོ་ཚང་མ་གི་ངོས་འཛིན་བྱེད་ཀྱི་ཡོད་རེད། དེའི་གི་ཐོག་ལ་ང་ཚོ་དེ་རིང་ནས་བཟུང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་ཀྱི་སྐྱོན་བརྗོད་དང་ངོ་རྒོལ་ཞུ་མཁན་དེ་འདྲས་ཅིག་བྱུང་བ་ཡིན་ན། ང་ཚོ་རྒྱ་སྒོ་བོད་རིགས་ཚོགས་པ་དང་འཇར་མན་བོད་རིགས་མི་མང་ང་རང་སྒེར་བཅས་པ་ཚང་མ་གི་ངོས་ནས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ནས། དེ་དང་མཉམ་དུ་ང་ཚོ་ཅིག་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་ཡ་དང་། ལྷག་པར་དུ་གལ་སྲིད་ང་ཚོ་རྒྱ་སྒོ་བོད་རིགས་མི་མང་གི་ནང་ལོགས་ནས་རྒྱ་སྒོ་བོད་རིགས་ཚོགས་པའི་ཁྱབ་ཁོངས་འོག་གི་མི་སྣ་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་དང་གཞི་མེད་དེ་འདྲ་ཞུ་མཁན་ཅིག་བྱུང་བ་ཡིན་ན། དེ་ཉི་མ་དེ་ནས་བཟུང་སྟེ་ང་ཚོ་རྒྱ་སྒོ་བོད་རིགས་ཚོགས་པའི་ཚོགས་མིའི་ཁོངས་ནས་ཨ་ནི་རང་བཞིན་གྱིས་ཕར་བུད་པ་ཡིན། དེ་དང་མཉམ་དུ་ང་ཚོ་གཅིག་ཚོགས་པ་གཅིག་གི་ནང་ལོགས་ལ་ཆོས་དང་ཟང་ཟིང་འབྲེལ་བ་མཉམ་སྤྱོད་བྱེད་ཡག་གི་གནད་དོན་དེ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ནས། འོ་འདི་མཐའ་སྡོམ་གྱི་ཁས་ལེན་དེ་ཡིན། ཨ་ནི་ད་མཐའ་མ་དེ་ སྨོན་ལམ་ལོག་པས་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པའི་འཇིགས་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་ཟེར་ནས། འོ་འདི་གི་སྨོན་ལམ་དེ་རྒྱབ་བྱས་ནས་ཨ་ནི་མཐའ་སྡོམ་ཞུ་གི་ཡིན། ཐུགས་རྗེ་གནང་།